རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་བཤད་ཡག་གི་སྒྲུང་དེའི་མིང་ལ་ཡ། གཞུག་གུ་ལས་པའི་ཕག་པ་ཆུང་ཆུང་ཟེར་བ་རེད། ཞོགས་ཀས་ཆུ་ཚོད་ཀས་ཏིང་ལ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 ིང་། ཏིང་ལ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 ིང་། ཏིང་ལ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 ིང་། སྐད་བརྒྱབ་རེད། ཕག་པ་ཆུང་ཆུང་གཉིད་སད་བྱས། ཆུ་ཚོད་ལ་མིག་བལྟས་པ་རེད། ཡ། ད་ཆུ་ཚོད་འདི་གར་སླེབས་ཤག་ང་གཞུག་གུ་སླེབས་ཤག་གཞུག་གུ་སླེབས་ཤག་དེ་བྱས་ཕག་པ་ཆུང་ཆུང་གིས་ཡར་ལངས། གོས་ལོག་མགྱོགས་མགྱོགས་གོན། ཁ་ལག་མགྱོགས་མགྱོགས་ཟས། དཔེ་ཁུག་འཁྱེར་བྱས་སློབ་གྲྭར་ཕྱིན་པ་རེད། སློབ་གྲྭར་ཕྱིན་པའི་ལམ་ཁ་སྒང་ལ་ཡ་ཕག་པ་ཆུང་ཆུང་གིས། ཨོ་ད་ཡིན་ན་དཔེ་བསགས་སོང་། ཨོ་ད་རྒན་ལགས་ལ་ག་འདྲས་སེ་ལབ་པ་ཡིན་ན། ང་གཞུག་གུ་སླེབས་ཤག་ག་འདྲས་སེ་ལབ་པ་ཡིན་ན། བསམ་བློ་བཏང་གིན་བཏང་གིན་ཕག་པ་ཆུང་ཆུང་གིས། འོ་རེད། ངས་རྒན་ལགས་ལ་ཡ་ང་གླང་ཆེན་ལགས་ནང་བཞིན་བྱས་སྣབས་ཐུག་ཕྱིས་མ་ཚར་བ་ལས་སོང་ཟེར་ལབ་མི་འགྲོ། འདུག་སེ་ལབ་ན་ཡོང་ཨ་ཡོང་ཡ། རྒན་ལགས་ཀྱིས་ཡིད་ཆེས་ཨ་ཡོང་། ང་སྣ་ཁུང་རིང་མོ་དེ་འདྲ་མེད་པ། ད་བྱས་ན། ཡང་རྒན་ལགས་ལ་ཡ་ང་ཤར་ཨ་ཅག་ནང་བཞིན་བྱས། ཤར་སྐེ་རིང་གི་ཨ་ཅག་ནང་བཞིན་བྱས། ཁ་དཀྲིས་དཀྲིས་མ་ཚར་བ་དེ་ཅུ་སེ་ལབ་མི་འགྲོ། ཡ་ཡ་ཡ་ཡོང་ཨ་ཡོང་ཡོང་ཨ་ཡོང་། ཡང་རྒན་ལགས་ཀྱིས་རང་ལ་སྐེ་རིང་པོ་དེ་འདྲ་མེད་པ་སེ་ལབ་པ་རེད། ད་བྱས་ན་ང་ག་འདྲ་རེ་སེ་ལབ་ན། འོ་རེད། ཨོ་ང་རྒན་ལགས་ལ་ཡ། ཨ་མ་ལགས་ཀྱིས་ང་སློབ་སྦྱོང་ཡག་པོ་བྱེད་ཡག་གི་ཆེད་དུ། ཁ་ལག་མང་པོ་བཟོས་ཤག་དེ་གས་ངས་ཞོགས་ཀས་ཟས་ཟས་མ་ཚར་བ་གཞུག་གུ་སླེབས་ཅུ་སེ་ལབ་མི་འགྲོ། དེ་ནས་ཕག་པ་ཆུང་ཆུང་བསམ་བློ་བཏང་གིན་བཏང་གིན་སློབ་གྲྭར་སླེབས་རེད། སློབ་གྲྭའི་ནང་ལོགས་སློབ་གྲྭ་གང་ག་ལོག་སློབ་ཚན་ཚོགས་བྱས་བསྡད་པ་མཐོང་རེད། འོ་ཡ། ད་གང་ག་ལོག་སློབ་ཚན་ཚོགས་ག་ཕྱིན་ཤག་ད་ང་ག་འདྲ་བྱེད་འོ་ན། ཟེར་ལབ་བྱས་ཕག་པ་ཆུང་ཆུང་གྱང་གི་ཟུར་ལ་ཡ་བསམ་བློ་བཏང་བསྡད་རེད། འོ་རེད། ད་ངས་དྲན། ང་རྒན་ལགས་ལ་ཡ། པཱ་ལགས་ཀྱིས་ང་གཞུག་གུ་མ་སླེབས་ཡ་ཆེད་དུ་ཆུ་ཚོད་ཕྱོགས་བསྡོམས་མེད་པ་ཉོས་ཤག་ཆུ་ཚོད་དེ་གས་ཞོགས་ཀས་ཏི་ལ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 ིང་། ཏི་ལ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 ིང་། ཏི་ལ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 ི་སྐད་རྒྱབ། ང་ཆུ་ཚོད་དེ་གས་བཀག་མ་ཚར་བར་གཞུག་གུ་སླེབས་ཤག་ཟེར་ལབ་པ་ཡིན། ཏག་ཏག་རེད། འོ་འདྲ་སེ་ལབ་པ་ཡིན། ཕག་པ་ཆུང་ཆུང་གིས་བསམ་བློ་འདུག་སེ་བཏང་རྗེས་འཛིན་གྲྭའི་སྒོ་བརྡུངས་པ་རེད། ཏང་ཏང་ཏང་། ཏང་ཏང་ཏང་། རྒན་ལགས། ཡ། རང་གཞུག་གུ་སླེབས་འདུག་ག་དེ་རིང་ག་རེ་བྱས་པ་རེད། རྒན་ལགས། ང་དེ་རིང་ཞོགས་ཀས་ལངས་ཡ་ཕྱི་དྲགས་ཤག་གལ་ཆེན་མ་རེད། དེ་རིང་གཞུག་གུ་རང་ཞོགས་ཀས་སྔ་ཙམ་ཡར་ལངས་བྱས་ཤོག་ཨ། མར་བསྡད་ཤོག་ལགས་སེ་རྒན་ལགས། ཕག་པ་ཆུང་ཆུང་བསྡད་སའི་སྒང་ལ་བསྡད་བྱས། དབུགས་རིང་པོ་བཏང་བྱས། ད་བྱེད་དུས་རྒན་ལགས་ལ་ཡ་དྲང་པོ་དྲང་བཞག་བཤད་ན་ཡག་ཤོས་རེད་ཤག་བསམ་པ་རེད། དེ་རིང་སྒྲུང་འདི་ད་ག་བཞག་ཡིན། ཞུ་ཨོ།